ཤེས་རབ་ཀྱི་ལྷ་མཐའ་ཡས་སེང་གེ་དབྱེར་མ་མཆིས་པ་ལ་ཕྱག་འཚལ་ལོ། ནག་རྩིས་སྣང་སྲིད་མེ་ལོང་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ་རྒྱུ་དང་། ནག་རྩིས་སྣང་སྲིད་མེ་ལོང་སྔོན་འགྲོ་ལས། རུས། རིགས། ཁམས་དང་བླ་སོགས་ངོས་འཛིན་ཚུལ་དེ་ཞུ་གི་ཡིན། ད་ང་ཚོ་ལ་རུས་ལབ་ཡ་གཅིག་དང་རིགས་ལབ་ཡ་གཅིག་གཉིས་ཤེས་དགོས་རེད། ནི་རུས་དེ་ལ་སྡེ་ཚན་ལྔ་ཤེས་དགོས་རེད། རིགས་དེ་ལ་སྡེ་ཚན་ལྔ་ཤེས་དགོས་རེད། རུས་ལྔ་དེ། སྐེག་དང་གཅིག་བྱི་དང་གཉིས། ཀོང་དང་གསུམ། ཤིང་དང་བཞི། འུ་དང་ལྔ་དེ་རུས་ལྔ། རིགས་ལྔ་དེ་སྒ་རིགས། སྒོ་རིགས། གདོང་རིགས། ར་རིགས། འབྲི་རིགས་ཟེར་ནས་ལྔ་ཤེས་དགོས་རེད། ཨ་ནི་དེ་ལྔ་དེ་ལ་ཁམས་ལྔ་གིས་བཟུང་བསྟན་པ། དེ་ལ་བླ་ནི་ལབ་ན་ད་བླ་དེ་རེ་རེ་ལ་རེ་རེ་གིས་བཟུང་བསྟན་པ་དེ་ཤེས་དགོས་རེད། ཨ་ནི་དེ་གའི་རུས་པ་དེ་སྐེག་ཡིན་པ་བྱས་རིགས་དེ་སྒ་ཡིན་པ་ཡིན་ན་ཨ་ནི་ལུག་ལ་ལབ་གི་རེད། རུས་དེ་བྱི་ཡིན་པ་བྱས་རིགས་དེ་སྒོ་ཡིན་པ་ཡིན་ན་ཨ་ནི་བླ་དེ་ར་ཆགས་དགོས་རེད། རུས་དེ་ཀོང་ཡིན་པ་བྱས་རིགས་དེ་གདོང་ཡིན་པ་ཡིན་ན་བླ་དེ་ཤ་བ་ཆགས་དགོས་རེད། རུས་དེ་ཤིང་ཡིན་པ་བྱས་རིགས་དེ་ར་རིགས་ཡིན་པ་ཡིན་ན་དེ་ལ་རྐྱང་ཆགས་དགོས་རེད། རུས་དེ་འུ་ཡིན་པ་བྱས་རིགས་དེ་འབྲི་ཡིན་པ་ཡིན་ན་དེ་ལ་གཡག་ཆགས་དགོས་རེད། ཨ་ནི་ང་ཚོ་བླ་བླ་ཆོས་ལ་བྱེད་འོང་པའི་སྐབས་སུ་ལ་ཨ་ནི་བླ་མཚོ་བསྐོ་དུས། དེ་ནི་བླ་རྟགས་དེ་ལ་ད་སོ་སོ་གི་རུས་པ་དང་རིགས་ག་རེ་ཡིན་ན་དེ་གི་བླ་བྱེད་འོ་ར་དེ་གི་མགོ་ཅན་དེ་ཨ་ནི་བྱ་དགོས་རེད། དཔེར་ན་རུས་དེ་སྐེག་ཡིན་པ་བྱས་རིགས་དེ་སྒ་ཡིན་པ་འདྲ་བོ་ཅིག་ཡིན་པ་ཡིན་ན་ཨ་ནི་བླ་རྟགས་དེ་ལ་ལུག་གི་མགོ་ཡོད་པ་ཟེར་བཟོ་དགོས་རེད། ཨ་ནི་རུས་དེ་བྱི་ཡིན་པ་བྱས་རིགས་དེ་སྒོ་ཡིན་པ་ཡིན་ན་དེ་གི་བླ་རྟགས་དེ་ལ་ཨ་ནི་ར་ཡིན་པ་ཅིག་བྱ་དགོས་རེད། དེ་ག་ནང་བཞིན་གཞན་པ་དེ་ཚོ་རིགས་འགྲེ་ཤེས་པ་གནང་རོགས་གྱིས། ཨ་ནི་གལ་སྲིད། ཨ་ནི་རུས་དང་རིགས་ལབ་ཡ་དེ་གང་ཡིན་པ་མ་ཤེས་པ་བྱས། ཨ་ནི་དེ་ངོས་འཛིན་ག་འདྲས་བྱེད་དགོས་རེད་ཞུས་པ་ཡིན་ན། ཨ་ནི་ཁ་གྲག་སྟངས་དང་སྐད་ཆ་བཤད་སྟངས་དེ་ཚོ་གི་ཐོག་ནས་ངོས་འཛིན་བྱེད་རྒྱུ་ཡོད་པ་རེད། དཔེར་ན། སྐད་ཆ་བཤད་འོང་པའི་ཚེ་ན། ཁ་ཤས་སྐད་འགག་བསྡད་མཁན། དྲི་བ་འགག་བསྡད་མཁན་དེ་འདྲ་གི་བཟོ་འདྲ་བོ་དང་ཡང་དྲི་བ་འདར་བསྡད་མཁན་དེ་འདྲ་འདྲ་བོ་ཅིག་ཡིན་པ་ཡིན་ན། ཨ་ནི་ཁོ་གི་རུས་དེ་སྐེག་ཆགས་བསྡད་རེད། རིགས་དེ་སྒ་རིགས་ཆགས་བསྡད་རེད། ཁ་ཅིག་ཡང་སྐད་ཆ་བཤད་འོང་པའི་ཚེ་ན་སོ་བར་ལ་ནི་སྐད་འདོན་བསྡད་མཁན་སོ་བར་ནི་སྒྲ་གྲགས་བསྡད་མཁན་དེ་འདྲ་འདྲ་བོ་ཅིག་ཡིན་པ་ཡིན་ན་ཁོ་གི་རུས་དེ་བྱི་ཆགས་བསྡད་རེད། རིགས་དེ་སྒོ་རིགས་ཆགས་བསྡད་རེད། ཁ་ཤས་སྐད་ཆ་བཤད་འོང་པའི་ཚེ་ན། དབུགས་བསྡུས་བསྡད་པ། དབུགས་རིང་པོ་བཏང་བསྡད་པ་བ་ལ་བ་ལ་ལ། དེ་ནས་ལྟེ་ཁོང་དེ་དབུགས་བསྡུས་བསྡད་པ་དེ་འདྲའི་འདྲ་བོ་ཅིག་ཡིན་པ་ཡིན་ན། ཨ་ནི་ཁོ་གི་རུས་དེ་ཀོང་ཆགས་བསྡད་རེད། རིགས་དེ་གདོང་རིགས་ཆགས་བསྡད་རེད། ཁ་ཤས་ཡང་སྐད་ཆ་བཤད་འོང་པའི་ཚེ་ན་ཁ་ཆེན་པོ་གདངས་ནས་སྐད་ཆ་བཤད་བསྡད་པ། དེ་ནས་ལྕེ་མང་པོ་གཡུག་བསྡད་པ། སྣ་ནས་ཡང་དབུགས་འབྱིན་བསྡད་པ་དེ་འདྲའི་འདྲ་བོ་ཅིག་ཡིན་པ་ཡིན་ན་ཁོ་གི་རུས་དེ་ཤིང་ཆགས་བསྡད་རེད། རིགས་དེ་ར་རིགས་ཆགས་བསྡད་རེད། ཁ་ཤས་ཡང་སྐད་ཆ་བཤད་འོང་པའི་ཚེ་ན། འཛུམ་ཤིག་ཤིག་བྱས་ནས་སྐད་ཆ་བཤད་བསྡད་མཁན། ཡང་མཆུ་བསྡུས་པ། དཔེར་ན་མཆུ་བསྡུས་ལབ་ན། ཁ་ཆེན་པོ་མ་གདངས་བྱས་ཁ་ཆུང་ཆུང་གདངས་ནས་ཨ་ནི་སྐད་ཆ་བཤད་བསྡད་མཁན་དེ་འདྲའི་གི་རིགས་འདྲ་བོ་ཅིག་ཡིན་པ་ཡིན་ན་ཁོ་གི་རུས་དེ་འུ་ཆགས་བསྡད་རེད། རིགས་དེ་འབྲི་རིགས་ཆགས་བསྡད་རེད། ཨོ་དེ་འདྲ་བྱས་ནས་ངོས་འཛིན་བྱེད་དགོས་རེད། དེ་རིང་ཞུ་མཚམས་ད་ག་བཞག་གི་ཡིན། གསན་གཟིགས་གནང་བ་ཐུགས་རྗེ་ཆེ།